མཇུག་སྒྲིལ་གཞས་ཆེན། མེ་ཏོག་སྣ་ལྔའི་བཤད་པ། མེ་ཏོག་དཀར་པོ། མེ་ཏོག་དཀར་པོ། གངས་རིའི་ལྡེབས་ནས་ཤར་བྱུང་། གཡུ་བྲག་ལེབ་མོ། ཕ་གིའི་གངས་རི་ལས་དཀར་བ། མེ་ཏོག་སྔོན་པོ། མེ་ཏོག་སྔོན་པོ། ཆུ་མོའི་སྟེང་ནས་ཤར་བྱུང་། གཡུ་བྲག་ལེབ་མོ། མ་གིའི་ཆུ་མོ་ལས་སྔོ་བ། མི་ལ་ཚེ་ཡི་བཀྲ་ཤིས་ཤོག་ཆུ་ལ་གཡང་གི་བཀྲ་ཤིས་ཤོག་ཉིན་མཚན་རྟག་ཏུ་བཀྲ་ཤིས་ཤོག་ད་མཇལ་དར་སྤྲད་རེད་ཤག་མཇལ་དར་ཕུལ། མཇལ་དར། ད་གེམ་དེ་འདྲ་བཟོས་མ་རེད། འདི་ཕེབས་འདི་ཕེབས་འདི་ཕེབས་འདི་ཕེབས། མི་ཚོས་སྐྱག་ག། མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལ་མི་འཇིགས་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཕགས་མཆོག་ཤིང་རྟ་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་སྟེང་དུ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་ཀུན་ལྡན་རྡོ་རྗེའི་ཁྱོན། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་བྱིན་རླབས་གང་ཆེ་ཞིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་འདི་དུས་ལྷུན་རྫོགས་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྒྱལ་བ་རྣམས་ཀྱི་ཐུགས་རྗེས། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཁོར་བའི་ཞེན་པ་དང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ངང་གིས། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་མྱུར་བར་ཤོག། དེ་ད་དེ་རིང་ང་རང་ཚོ་ལུང་པ་གཅིག་པ་ལྷོ་ཁ་རེད་བ། ཨ་ནི་ད་ག་སེ་ལྷོ་ཁ་ཡིན་ཡང་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཨ་ནི་ང་ཚོ་ལྷོ་ཁ་གི་འབྲེལ་བ་ཆགས་བསྡད་ཡོད་ཡིན་ནའི་རེད། ཨ་ནི་དེ་རིང་ང་ཚོ་དེ་ད་ཕ་རན་སི་ནང་ལ་ང་ཚོའི་གི་ད་སྐྱིད་སྡུག་རེད་བ། ད་ལོ་2021གི་སྤྱི་ཟླ་དང་པོའི་གི་ཏ་རིག་9ཉིན་མ་དེ་ང་ཚོའི་གི་ད་ལྷོ་ཁའི་གི་དབུས་སྤྱི་ཁྱབ་བརྒྱུད་ནས་ང་ཚོའི་ལྷོ་ཁའི་གི་འོལ་མོ་ལྷ་ཁང་གི་ཨ་ནི་ག་རེ་ཟེར་དུས་ཆུང་ཞིག་ཡོད་རེད། དེ་དབུས་སྤྱི་ཁྱབ་ནས་ང་ཚོའི་གི་ད་ལྷོ་ཁའི་རྒྱ་ཆེའི་མི་མང་གི་ད་རྒྱ་བལ་འབྲུག་གསུམ་དེ་ཕྱི་རྒྱལ་ཡུལ་གྲུ་ག་པ་ཡིན་ནའི་ལས་དེ་ལ་ཨ་ནི་དེ་ད་ལྟ་ང་ཚོའི་ལྷོ་ཁའི་དེ་འོལ་མོ་ལྷ་ཁང་ད་ལྟ་དབུས་སྤྱི་ཁྱབ་ནས་ཟུང་འཇུག་ཅིག་དེ་ང་རང་ཚོ་ལྷོ་ཁའི་རྒྱ་ཆེའི་མི་མང་ལ་ཨ་ནི་གང་མང་མང་ཅིག་ཨ་ནི་བཀྲམ་དགོས་ཀྱི་འདུག་ཟེར་ནས་ཨ་ནི་དུས་ཚོད་ལ་བཀའ་ཕེབས་པ་རེད། དེ་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོའི་གི་ཨ་ནི་ང་རང་དེ་ཕ་རན་སི་ནང་ད་དེ་དེ་ནས་དེ་སོང་ད་ང་རང་གི་འགན་ཞིག་ཡིན་དང་ཡིན་ཟེར་བ། ང་རང་ཚོ་ལྷོ་ཁའི་རྒྱ་ཆེའི་མི་མང་གིས་བལྟས་ཏེ་དེ་འདྲས་ཞིག་ཁེ་ཕན་ཆེ་གི་ཡོད་ན་ཡིན་དང་ཡིན་ཟེར་ནས་དང་ལེན་ཞུས་ཏེ་ཨ་ནི་དེ་གའི་ཨ་ནི་དབུས་ཀྱི་ཚོགས་གཙོ་དགེ་བཤེས་བཟང་པོ་ལགས་ཀྱིས་ཨ་ནི་ངའི་མིང་ཐོག་ལ་ཨ་ནི་དེབ་དེ་དུས་སུ་བཏང་གནང་གི་རེད། དེ་ནང་བཞིན་གྱི་ང་རང་ཚོ་སྦེལ་ཇམ་གྱི་སྐྱིད་སྡུག་ཡོད་རེད། དེ་ལས་བཏང་ཡོང་གི་རེད། བྱང་ཨ་རིའི་ང་ཚོ་ལྷོ་ཁའི་སྐྱིད་སྡུག་ཡོད་རེད། དེ་ལས་བཏང་མི་མང་ཡོད་རེད། ཨ་ནི་རྒྱ་གར་ནང་ལ་བལ་ཡུལ་གྱི་སྐྱིད་སྡུག་ཡོད་རེད། སྦེལ་ཀོབ་པའི་སྐྱིད་སྡུག་ཡོད་རེད། མོན་གྷོ་གི་སྐྱིད་སྡུག་ཡོད་རེད། དེ་གི་ནི་གཞིས་ཆགས་སྐྱིད་སྡུག་ཡོད་རེད། བསྡོམས་པའི་གི་དབུས་སྤྱི་ཁྱབ་འོག་ལ་ལྷོ་ཁའི་གི་སྐྱིད་སྡུག་བདུན་ཡོད་རེད། བྱས་ཙང་ང་རང་ཚོའི་ཕ་རན་སིའི་སྐྱིད་སྡུག་དེ་གསར་པ་གསར་རྐྱང་རེད། 2021སྤྱི་ཟླ་དང་པོ་ནས་ང་ཚོ་དབུ་ཚུགས་པ་རེད་ཆགས་ཡོད་རེད། བྱས་ན་དེབ་དང་དེ་རྣམ་པ་ཚོ་ཚང་མས་ཀྱི་འདུག་ས་རེད། ང་མ་བུ་དང་བླངས་ཐོག་ནས་ཕར་བཞེས་ཚར་རེད། དེ་ལས་ལོ་རེ་དང་ཚོགས་དངུལ་གཏད་དེ་འདུག་ས་རེད། འདུག་ཡས་རེད་ཅེས་འདུག་ས་གནང་བ་རེད། དེ་རྣམ་པ་ཚོ་ཚང་མ་ལ་འདི་ལ་ཞུགས་པའི་གི་ང་རང་ཚོ་ཕ་རན་སིའི་སྡེ་ཁུལ་ནང་ཞུགས་པའི་ང་ཚོའི་ལྷོ་ཁ་ཡོངས་སུ་རྫོགས་པ་ལ་ཨ་ནི་སྙིང་ཉེ་བའི་ཐུགས་རྗེ་ཆེ་ནས་འདི་ཞུ་འདོད་བྱུང་སོང་། ཨ་ནི་དེའི་རྗེས་ད་ང་ཚོའི་ཚོགས་པ་དེ་ཚུགས་ནས་རྗེས་ལ་ཨ་ནི་དེ་ད་ལྟ་ཚོགས་པ་གསར་པ་སོང་ད་ཨ་ནི་མཚམས་མཚམས་འཛོམས་འཛོམས་རེ་བྱེད་དགོས་ཀྱི་རེད། བྱས་ཏེ་ཁ་སང་ང་ཚོ་ལོ་གསར་གྱི་སྐབས་ལ་ཅིག་འཛོམས་ཐུབ་ན་བསམ་དྲན་རེད། ང་འདྲ་ཅིག་ཉག་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་ལུང་པ་ཅིག་པས་ཅིག་ཨེ་འདུག་ག་རེ་འདས་གྲོངས་སུ་འགྲོ་ནས་ཨ་ནི་ང་རང་ཚོ་དེ་ག་རེ་ཟེར་ལོ་གསར་གྱི་འཛོམས་ཡ་དེ་ཕར་མེད་པ་བཟོས་པ་རེད། ད་ད་ནི་གཡས་ཀ་དེ་ནི་ད་ཅིག་ཏོག་དབྱིབས་ནད་ཡམས་དེ་ཏོག་ཙམ་ཞི་ར་མི་འཇགས་ཡིན་ཙང་ཅིག་ཏོག་འཛོམས་འཛོམས་རེ་བྱེད་ཐུབ་ཀྱི་ཡིན་ཙང་ཨ་ཚོ་འཛོམས་གནང་ཟེར་བྱས་ནས་ཨ་ནི་ང་ཚོ་ཁ་ཚོད་རྒྱུན་ལས་ང་ཚོ་ཞི་མི་ཞིག་ཡོད་རེད། ད་ལྟ་ཚོགས་གཙོ་ཟེར་ན་མི་འདུག་མགོ་རེ་ངས་ཁྲིད། ཨ་ནི་གཙོ་བོ་དེ་བསྟན་འཛིན་ཀུན་བཟང་ལགས་ཁྲིད་གནང་བ་རེད། དེ་ཨ་ནི་ད་རྣམ་རྒྱལ་ལགས་ཡོད་རེད། མཉམ་ལ་ཡོད་རེད། ཁོང་ཚོ་ད་རྣམ་རྒྱལ་ལགས་ཁོང་ཚོ་ལ་ཕེབས་ཐུབ་ཡོད་མ་རེད། སང་ཉིན་ཕེབས་ཀྱི་ཡོད་རེད། འོ་དེ་འདྲས་བྱས་ང་ཚོ་མི་བཞི་གིས་འོ་དེ་ཐུགས་སུ་བཅར་བྱས་ཨ་ནི་ད་དེ་རེད། ད་ལྟ་འགན་རེ་ཐུགས་སུ་འཁྱེར་ཡོད་རེད། ཨ་ནི་མ་འོངས་པ་ནང་ལ་ང་རང་ཚོ་མུ་མཐུད་ནས་ཨ་ནི་ད་ཚོགས་པ་དེ་འགོ་བཙུགས་བྱས་པ་ཅིག་ལ་ཚོགས་པ་དེ་རྒྱུན་སྐྱོང་བྱེད་དགོས་རེད། འགོ་བཙུགས་ཡས་ལས་སླ་པོ་ཞེ་དྲག་རེད། ཡིན་ནའི་ལས་ཚོགས་པ་ཟེར་འགོ་བཙུགས་པ་ཞིག་དང་མུ་མཐུད་ནས་རྒྱུན་འཁྱོངས་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡོད་ན། མ་འོངས་པ་ནང་ལ་ང་རང་ཚོ་འཆར་གཞི་བྲིས་ཏེ་རྣམ་པ་ཚོ་གི་ཚང་མས་ཨ་ནི་འདིར་བཞུགས་མཁན་མི་མང་རྣམ་པ་ཚོ་གིས་ཨ་ནི་ཕྱར་གྲུ་མཉམ་འདེགས་མ་གནང་བ་ཡིན་ན། མི་མགོ་དེ་མི་གཅིག་གཉིས་ཀས་སེམས་ཤུགས་རེ་སྐྱེད་བྱས་ཨ་ནི་ཞེ་པོ་བྱས་ནས་ལས་ནུས་པ་ཐོན་ཡས་སྐྱེ་མི་འདུག་ག་མི་མང་གི་ལག་པ་ཟེར་དེ་སེ་རེད་ཡོད་རེད། དངོས་གནས་མི་མང་ཁ་དེ་གཏུག་ཉིན་ཟེར་བ་རེད། འོ་དེ་འདྲ་པོ་ཅིག་རེད། བྱས་ཙང་རྣམ་པ་ཚོ་འདིར་བཞུགས་མཁན་ཚང་མས་དཔེ་ཅིག་སོ་སོའི་ལུང་པ་དེ་ཕ་ཡུལ་གཅིག་པ་དག་ལ་ཞེན་ཁོག་རབ་བྱེད་དང་ཤ་ཞེན་རབ་བྱེད་ཅིག་སྔོན་རྩིས་གནང་པ་ཡིན་ན། ང་རང་ཚོ་འགོ་བརྩམས་ནས་མ་འགྲུབ་པའི་བྱ་བ་ཁྱོན་ཉུང་མ་རེད་ཞུ་དུས་སུ་དྲན་གྱི་ཡོད། ག་དུས་ཡིན་ནའི་ང་རང་ག་དུས་ཡིན་ནའི་ཅིག་ལྷོ་ཁའི་རྒྱ་ཆེའི་མི་མང་ཉིན་རེ་གོ་བ་ཡིན་ནའི་ལས་ལྷོ་ཁའི་ཉམ་ཐག་གོ་བ་ཡིན་ནའི་ལས་ཅིག་ག་རེ་ཡིན་ནའི་ཅིག་དེ་ལྷོ་ཁ་ཟེར་དུས་ཙམ་པ་ག་དུས་ཡིན་ནའི་ང་ཆུང་ཆུང་སྒང་ནས་བདག་རེད། ང་རྒན་ཆགས་ནས་ལྷོ་ཁ་ལ་ཞེན་ཁོག་ཚ་ད་ཆུང་ཆུང་སྒང་ནས་ཞེན་ཁོག་མེད་རྒྱུ་དེ་རེད་མ་རེད། དཔེ་ལྷོ་ཁ་ཟེར་དུས་ཙམ་པ་སེམས་དེ་ལ་མི་གསལ་སྐོར་ཅིག་ད་དེ་ཞེན་ཁོག་ཟེར་དགོས་ན་དགའ་བ་སོང་ན་དེ་ཧ་གོ་མི་འདུག་འོ་དེ་འདྲ་ཅིག་ཆགས་ཡོད། སྤྱིར་བཏང་རེད་བ། འོ་དེ་སོང་ད་ངས་ད་ད་ལྟ་ངས་འདུག་སྐར་རྒྱལ་རབས་ཆེད་དུ་ཅིག་བ་རེད། མ་འོངས་པ་ན་རྣམ་པ་ཚོ་ཚང་མས་ང་ཚོ་འདི་ཕ་ཡུལ་གཅིག་པ་ལུང་པ་གཅིག་པ་ག་ནི་རྣམ་པ་ཚོ་རིམ་པས་ཀྱི་ང་རང་སྐྱིད་སྡུག་གི་ཨ་ནི་ཚོགས་གཙོ་གནང་ཡ་རེད། རྒྱུན་ལས་གནང་ཡ་རྣམ་པ་ཚོ་མ་རིམ་པ་བཞིན་དུ་ཉུང་རེད། དེ་དུས་རྣམ་པ་ཚོ་གིས་ཨ་ནི་མ་སྐུལ་དང་ལེན་གནང་དགོས་ཀྱི་ཡོད་རེད། དེ་མི་གཅིག་གིས་ཨ་ནི་ལོ་མང་པོ་བྱས་ཟེར་ཡོང་མ་ཚོགས་པ་ཟེར་དེ་ལོ་གཉིས་གསུམ་བརྒྱུད་ནས་ཨ་ནི་ཁོས་རྒྱུན་ལས་བྱེད་དགོས་རེད། ཚོགས་གཙོ་བྱེད་རྒྱག་དགོས་རེད། དེ་མ་གཏོགས་ཅིག་མི་གཅིག་གཉིས་ཀྱིས་མང་པོ་བྱས་ནས་ཨ་ནི་ཚོགས་པ་ཡག་ག་འགྲོ་ས་ཅིག་ཡོད་མ་རེད། ཨ་ནི་མི་སོ་སོ་སོ་བདམས་ཐོན་གསར་པ་ཉུང་དུས་ཙམ་པ་ཚོགས་པ་དེ་ག་རེ་ཡིན་ནའི་ཚགས་ཚུད་པོ་དང་ཡག་ཏུ་ཡག་བྱས་མི་སོ་སོ་རྣམ་དཔྱོད་བཀོལ་སྤྱོད་མི་འདྲ་བ་བྱས་ན་ཡག་ག་མི་སེར་འགྲོ་ཡ་དེ་འདྲ་ཡོད་རེད། ང་རང་རང་རྐྱང་དེ་ཕ་རན་སི་སྐྱེས་ཤིང་ངོ་བར་སྐྱེས་ཤིང་ངོ་བར་ཡིན་ནའི་ཁོ་རང་སེམས་ཤུགས་རེ་བྱས། ང་ཐག་རིང་པོ་ད་བསྡད་ཀྱི་ཡོད་རེད། དེ་སེམས་ཤུགས་རེ་བྱས་བྱས་ཨ་ནི་དེ་མི་མང་ཉོ་གང་འདུག་བྱས་བྱས་རེད་བ། འོ་ད་ལྟ་དེ་འདྲ་བྱས་བསྡད་ཡོད་བྱས་ན། ཁ་སང་ང་ཚོ་དེ་འཛོམས་གཏོང་ཡག་ག་རུ་ང་ཚོ་དེ་ཨ་ནི་ད་ལྟ་ད་ལོ་ཐུག་ག་ར་གསར་པ་དེ་ཆགས་བསྡད་ཡོད་ཡིན་ཙང་ཨེ་རྣམ་པ་ཚོ་གང་མང་མང་ཁ་སང་ཕར་སྙན་སེང་འཕྲོད་པ་ནང་བཞིན་ཅིག་གི་རྣམ་པ་བྱས་ན་མི་སུ་དང་སུ་ནས་སོ་སོའི་ལུང་པ་གཅིག་པ་དེ་ལ་ཤ་ཞེན་ཡོད་རེད་བྱས་ན་ཁྱེད་རང་ཚོ་རྣམ་པ་ཚོ་ཚང་མ་ལ་ཡོད་རེད་བྱས་ན་ཕར་ཚུར་ངོ་ཤེས་འདྲ་དཔེ་མི་སྲིད་ད་སྐྱིད་པོ་རེད་བྱས་དང་དེ་ཨེ་མཚམས་མཚམས་ད་ཐུབ་པ་ཐུག་ཡིན་འདུག་ལུང་པ་གཅིག་པ་ཅིག་ཐུག་སང་རེད་ཚོར་བ་དེ་ལེགས་རེད། འོ་ད་དེ་སོང་ད་ང་ཚོ་དེ་འཛོམས་དགོས་ཡ་དེ་ར་དེ་གཙོ་གཙོ་དབུས་སྤྱི་ཁྱབ་བཀུར་ཡོད་རེད། ཨ་ནི་ས་གནས་སོ་སོ་འདྲའི་གི་ཚོགས་པའི་གི་འགན་འཁྱེར་མཁན་རྣམ་པ་ཚོ་རེད། ཨ་ནི་ཡག་པོ་འཁྱེར་པ་ཡིན་ན་ཨ་ནི་དཔེ་མ་སྲིད་ཡག་པོ་ཉོ་ས་རེད་བསམ། ད་ཚང་མ་རེད། ང་ཚོའི་བྱང་ཨ་རི་ཡིན་ནའི་འདྲ་ག་པ་ཡིན་ནའི་ཚང་མ་ཡག་པོ་ཞིག་གནང་འདུག་བྱང་ཨ་རི་ཡིན་ནའི་ཁ་སང་དབྱར་སྐྱིད་བཏང་ཚར་ཚར་རེད་ཤག་ང་ཚོ་ཕ་ཡུལ་གཅིག་པུ་དང་ཚང་མ་བཏང་ཚར་ཤག་དེ་ད་ལྟ་ང་ཚོ་དེ་དེ་ཡོད་རེད། བྱས་ན་ཁ་མིག་ཡར་ལྟ་ཟེར་ཆོག་རེད། འོ་དེ་ཉོ་ཡག་ཆེད་དུ་ད་རེས་རྣམ་པ་ཚོ་དེ་མང་པོ་ཞིག་ཞིག་བཞག་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་སང་ཉིན་ཡོད་རེད། ད་གང་ཡིན་ཙང་ད་ལོ་ང་ཚོ་ཉིན་གཉིས་གོ་སྒྲིག་ཞུ། དང་པོ་ཐེངས་དང་པོ་སོང་ན་གང་ཡིན་སོང་ཡང་ད་རེས་མི་ཕེབས་མི་ཐུབ་མཁན་དེ་སང་ཉིན་ཕེབས་ཡག་གི་རབ་ཅིག་གི་རེ་བ་དེ་སུ་བྱས་ནས་ཞུ་བ་རེད། ཨེ་ཚོགས་ཆེན་ནས་ང་ཚོ་དེ་ད་ལྟ་འུ་སྒྲ་རྒྱན་དང་ཅི་ཅི་གདན་འདྲེན་ཞུས་པ་རེད། འོ་དེ་གི་ཆེད་དུ་གཙོ་བོ་རེ་འཛོམས་དགོས་རྒྱུ་མཚན་དེ་ཆགས་ཡོད། དེ་བྱས་ན་ང་ཚོ་རྒྱ་ཆེ་ལྷོ་ཁའི་རྒྱ་ཆེ་མི་མང་གི་མང་ཤོས་ཅིག་ད་ད་རེས་འུ་སྒྲ་དེ་ཟིན་ཡིན་དུས་ཙམ་པ་མི་སུ་དང་སུ་སླེབས་ཡོད་ལམ་སང་དང་ཐུག་ཕྱིན་གི་རེད། མི་འདི་སླེབས་ཤག་འདི་སླེབས་ཤག་འདི་སླེབས་མི་འདུག་ཟེར་ལམ་སང་མཁྱེན་གི་རེད་བ། འོ་དེ་གི་ཆེད་དུ་དེ་འདྲས་ཀྱི་ཨ་ནི་ཡ་ཁོ་རང་ཚོ་ཡག་པོ་ཞེ་པོ་ཅིག་གནང་ཤག་བསམ། དངོས་གནས་ཅིག་ཁ་མིག་ཡར་ལྟ་བྱེད་ཟེར་ར་ཅིག་ཅིག་ཡོང་གི་རེད་བསམ་ནས། འོ་དེ་འོ་ད་ཉིན་གཉིས་དུས་ཚོད་དེ་ཨ་ནི་ད་རེས་དེ་དེ་བཟོས་བྱས་དེ་དོ་གཙོ་བོ་དེ་རེད། ཨ་ནི་ད་རེས་དེ་སྨན་རྣམ་པ་ཚོ་མང་པོ་ཞིག་ཕེབས་ཤག་ཐུགས་རྗེ་གནང་ཞུ་གི་ཡོད། འོ་ད་ཐུགས་རྗེ་གནང་། དེ་ད་ལྟ་ང་ནས་ལས་ཁོང་ཚོ་ཆ་ཤས་བྱུང་ན་དེ་ང་སྐྱེ་ས་ད་དེ་རྫོང་དེ་གོང་དཀར་རྫོང་ཁོངས་གཏོགས་རེད། རེད་བ། གོང་དཀར་རྫོང་ཁོངས་གཏོགས་རེད། ཨ་ནི་ཆུས་འདྲ་པོ་བྱས་ན་ང་ཚོའི་ཆུས་དེ་སྤྱི་བདེ་ཆུས་བྱས། གྲོང་གསེབ་རབ་དེ་གྲོང་གསེབ་ཁྱིམ་གཞིས་གྲོང་གསེབ་ཞུ་བ་དེ་རེད། ངའི་མིང་ལ་ཨ་ནི་ཡེ་ཤེས་རིན་ཆེན་ཆེད་དུ་ཞུ་ཡོད་རེད་བ། སོ་སོའི་མིང་དེ་འབོད་ར་མི་ཞུ། ཐུགས་རྗེ་གནང་། ད་ད་ལྟ་དེ་ང་ཚོ་ད་དེ་རིང་ལྷོ་ཁའི་གི་ད་སྐྱིད་སྡུག་གི་ད་དབྱར་སྐྱིད་ཐེངས་དང་པོ་དེ་ཆགས་ཡོད་རེད། ཨ་ནི་ད་དེའི་ནང་ལ་ད་དགེ་བཤེས་ལགས་གཙོས་པའི་གི་ཨ་ནི་ཚང་མས་ད་ཅིག་ངོ་སྤྲོད་གནང་ཡས་ཀྱི་གོ་སྐབས་སྤྲོད་གནང་སོང་། ཨ་ནི་ང་ད་ལྷོ་ཁ་གོང་དཀར་རྣམ་རྒྱལ་ཞོལ་ནས་ཡིན། མིང་ལ་བསྟན་འཛིན་ནོར་བཟང་ཟེར་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས་བྱས་ཏེ། ངའི་མིང་ལ་དོན་གྲུབ་ལབ་པ། ང་སྤྱིར་བཏང་གི་སྐྱེ་ས་དེ་ད་ལྟ་ལྷོ་ཁ་སྣ་དཀར་རྩེ་རྫོང་དེ་དཔལ་སྡེ་ཤང་དེ་གྲོང་ཚོ་དེ་ད་ཡ་སི་གྲོང་ཚོ་ལ་ཡོད། ཚང་མ་མཇལ་བ་ལ་དགའ་པོ་ཞེ་དྲག་བྱུང་། ཚང་མ་ལ་སྤྲོ་པོ་གནང་དགོས་ཞེས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བློ་བཟང་བསྟན་འཛིན་ཟེར་གྱི་ཡོད། ང་རང་སྤྱིར་བཏང་ཕ་ཡུལ་ད་ལྷོ་ཁ་རེད་རོ། ད་ལྷོ་ཁ་གི་ནང་ཚན་ཡ་མང་པོ་ཞིག་བགྲང་ཡ་ཞིག་འདུག་ཨ། འདི་ང་ལ་བགྲང་ཡ་གང་ཡང་མེད། གང་ཟེར་ན་ང་ཕ་ཡུལ་སྐྱེས་པ་གང་ཡང་མ་རེད། ང་རྒྱ་གར་སྐྱེས་པ་རེད་རོ། འདུག་སེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཡིན། ཨ་ནི་ང་རང་སྐྱེས་ས་རྡ་རམ་ས་ལ་ཡིན། ཨ་ནི་ཡང་ངའི་པཱ་ལགས་དེ་ལྷོ་ཁ་ནས་རེད། ལྷོ་གདོང་དཀར་ནས་རེད། དེ་ལས་ང་ཁྱིམ་གཞིས་ནས་ཡིན། ལས་དེ་ལོ་ཟེར་ཟིག་གི་གང་ད། ང་ལ་བཀྲ་ཤིས་བདེ་ལེགས་ཞུ། ང་དེ་ལྷོ་ཁ་ཡར་འབྲོག་ནས། ངའི་མིང་ལ་ཚུལ་ཁྲིམས་རྒྱ་མཚོ། ནི་ཁོང་ངའི་ཁྱིམ་ཡིན། བཀྲ་ཤིས་བདེ་ལེགས། ང་ཅི་ཞིག་ནས་ཡིན། ཨ་ནི་ངའི་མིང་ལ་ངག་དབང་འཛོམས་ཟེར་གྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བརྩོན་འགྲུས་པད་མ་ཟེར་གྱི་ཡོད། ང་ལྷོ་ཁ་གྲ་ནང་ནས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྣམ་སྒྲོན་ཡིན། ཨ་ནི་ང་ལྷོ་ཁ་གཞིས་ཆགས་ནས་ཡིན། བཀྲ་ཤིས་བདེ་ལེགས། ང་ལྷོ་ཁ་གོང་དཀར་ཤང་རྣམ་རྒྱལ་ཞོལ་ནས་ཡིན། མིང་ལ་བསྟན་འཛིན་ཀུན་བཟང་ལབ་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་སྒྲོལ་དཀར་ལབ་ཀྱི་ཡོད། ཨ་ནི་ང་ལྷོ་ཁ་རྣམ་སྲས་གླིང་ནས་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་ཤེས་རབ་ཡིན། ངའི་པཱ་ལགས་ལྷོ་ཁ་ཞིག་རང་འོང་ཟིན་དེ་ལོ་རེད། མིང་མང་དྲགས་ཀྱི་མིང་ག་དུ་ལོ། བཀྲ་ཤིས་བདེ་ལེགས། ང་ཆོས་འཛོམས་ཡིན། ངའི་པཱ་ལགས་ལྷོ་ཁ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྡོ་རྗེ་ལབ་ཀྱི་ཡོད། ངའི་པཱ་ལགས་ནི་ལྷོ་ཁ་གོང་དཀར་ནས་རེད། སྐད་ཆ་ཟིན་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལུང་པ་དེ་ལྷོ་ཁ་གོང་དཀར་བྱས། རྫོང་དེ་གོང་དཀར་རྫོང་དཔལ་གཤོང་གྲོང་ཚོ་ནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ། ང་ལྷོ་ཁ་གྲ་ནང་ནས་ཡིན། ངའི་ཨ་མ་ལགས་གྲ་ནང་ནས་རེད། ཡིན་མིན་ཐུབ་བསྟན་ལབ་ཡོད། ང་གཉིས་གཅིག་པ་རེད། བཀྲ་ཤིས་བདེ་ལེགས། ང་ཡི་ལྷོ་ཁ་གྲ་ནང་ནས་ཡིན། ངའི་མིང་ལ་བཀྲ་ཤིས་དཔལ་འབྱོར་ཟེར། སྐུ་ཁམས་བཟང་ཚང་མ། ངའི་མིང་ལ་ལྷག་པ་ཚེ་རིང་ཟེར་གྱི་ཡོད། ང་ལྷོ་ཁ་སྲས་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་ཡིན། ངའི་ཕ་མ་སྟོད་ནས་རེད། ངའི་གི་གྲོགས་པོ་འདི་ཚོ་ཁོ་རང་ལྷོ་ཁ་ནས་རེད། ཨ་ནི་ཁོ་རང་གི་འདི་མཉམ་དུ་རོགས་པ་སླེབས་ཡིན། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ། ངའི་མིང་ལ་བསྟན་འཛིན་ཆོས་གྲགས་ཡིན། ང་སྐྱེས་ས་དེ་རྒྱ་གར་བྱས་ཨོ་རི་ས། ཨ་ནི་ད་བོད་ངའི་ཕ་མ་དེ་ཚོ་འདི་རེད་ཤག་ལྷོ་གདོང་དཀར། ཕལ་ཆེར་ཁོ་རང་དང་གཅིག་པ་ཡིན་ས་རེད། ལྷོ་གདོང་དཀར་ནས་རེད་ཤག་རྣམ་པ་ལྷན་རྒྱས་ལ་ཨ་ནི་ཁྱེད་ཀྱི་སྤྲོ་བོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ང་ལྷོ་ཁ་གི་མནའ་མ་ཡིན། ལྷོ་ཁ་ནོར་བཟང་ལགས། རྒན་ནོར་བཟང་ལགས་མནའ་མ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་དགའ་དབྱངས་སྐྱིད་ལབ་ཡོད། ཨ་ནི་ང་རང་སྐྱེས་ས་རྒྱ་གར་སྦེ་ལ་ཀུ་པི་ནས་ཡིན། ངའི་ཕ་མ་ལྷོ་ཁ་ཨེ་ནས་ཡིན། ཨ་ནི་དེ་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པ་སངས་དབྱངས་འཛོམས་ཡིན། ང་སྐྱེས་ས་ལྷོ་ཁ་གྲ་ནང་ནས་ཡིན། གྲ་ནང་སྐྱིད་རུ་ནས། ད་འགྲིག་ར། ངའི་མིང་ལ་ཐུབ་བསྟན་བཟོད་པ་ཡིན། ང་ལྷོ་ཁ་སྐྱིད་གཤོངས་ནས་ཡིན། ཨོ་ད་ངའི་མིང་ལ་རྣམ་རྒྱལ་ཚེ་རིང་བྱས། ང་ལྷོ་བྲག་དུ་བ་རྫོང་ལ་ཡ་སྟོད། ཨ་ནི་དྲི་མོ་ཨམ་བག་གི་མི་ཚང་དེ་ཡིན། ཨ་ནི་ད་རང་། འདིའི་མིང་ལ་ཤིང་ལོ་ཚེ་རིང་རེད། ངའི་མིང་ལ་པ་སངས་ཡིན། ང་ལྷོ་ཁ་གོང་དཀར་སྐྱིད་ནང་ནས་ཡིན། འདི་ངའི་ཁྱོ་ག་རེད། འདི་ངའི་སྤུ་གུ་ཡིན། ང་དེ་རིང་འདི་ལ་ལྷོ་ཁ་གི་དབྱར་སྐྱིད་བཏང་ག་སླེབས་ཡོད། འཛོམས་ས་ལ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། གླང་དར་མ། ད་འདི་མ་ཟད་ཞིག་རྒྱུ་རིང་པོ་ཤིན་ཏུ་ཡིན། ཨོ་དེ་ཞུ། ཨོ་ཉ། ད་གན་མ་ཆུ་ཆུ་དེ་དེ་ཞུ། གན་མ། ད་དེ། ད་དེ། གན་མ། མཆོད་ཕུལ་ཚར། ཁུ་ལིང་མེད་ག་ལ། ད་དེ་འོ་དེ་འོ་དེ་གཅིག་བཏང་གི་འདུག་ཡ། ང་ཚ་ཡི་དེ་ནི་ངས་ལས་ར་ཞིག་བིག་མོ་བྱས་ར། མིང་ཅི་ནི་ཅི་ནི་འོ་དེ་མིང་ལ་ཁ་ཅན་དེ་ར། མཉམ་དུ་བཏང་ཤོག་ད་དང་འཕྲོག་རེད་བ། ཞལ་ལག་དེ་མཆོད། མ་རེད་མ་རེད། དེ་ག་རེ་དེ་ཁ་སི་དེ་གཅིག་གཅིག་ཡང་ག་རེ་ཁྱེར་ཡོང་རང་གི་ཁ་ལག་མཉམ་དུ་ཁྱེར་ཤོག་ཁྲོ་རོ་མེད་པའི་ཁང་དུ་ཁྱེར། ཕྱི་ལོ་སེམས་ཤུགས་ཆག་ང་ཡི་ཕུགས་བསམ། ད་ད་ལྟའི་ང་ཚོའི་འདི་ལ་ཕ་རན་སི་ལ་གནས་བཞུགས་གནང་མཁན་གྱི་ལུང་པ་གཅིག་པ་གི་དབྱར་སྐྱིད་ཀྱི་ད་ཉི་མ་གཉིས་པ་དེ་ཆགས་བསྡད་ཡོད། ཨ་ནི་ཁ་སང་མི་མང་པོ་ཞེ་པོ་ཅིག་འཛོམས་གནང་བྱས། ཨ་ནི་གཟའ་ཉི་མར་སོང་ཡིན་ཙང་མི་མང་པོ་ཞེ་པོ་འཛོམས་གནང་ཡོད། ད་རིང་མི་མང་པོ་ཅིག་ལས་ཀ་རེད། ཨ་ནི་ད་རིང་ཁ་སང་མ་ཕེབས་ད་རིང་མང་པོ་ཅིག་དེ་ཕེབས་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་བས་ཅིག་མཉམ་རུབ་གནང་ཡོད། ད་ཧུར་ཐག་པ་དང་མཉམ་རུབ་གནང་སོང་། ཁ་སང་གསལ་བསྒྲགས་ཞུས་པ་ནང་བཞིན་ཅིག་གི་ཨ་ནི་མཉམ་རུབ་གནང་སོང་། ཨ་ནི་ངས་ད་ད་ལོ་ང་ཚོ་དང་པོ་ཆགས་བསྡད་ཡོད་རེད། མ་འོངས་པ་ནས་ཨ་ནི་ཅིག་ཡག་ཐོག་ཡག་བརྩེགས་ཡོང་ཡག་ཆེད་དུ་ཨ་ནི་གང་ཐུབ་ཐུབ་ཀྱི་ཅིག་སོ་སོའི་ངོས་ནས་བྱེད་པ་དྲན་བསྡད་ཡོད། ཨ་ནི་རྣམ་པ་ཚོའི་ངོས་ནས་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་འདྲས་ད་དུས་རྒྱུན་ཕར་མི་ངོ་ཤེས་མི་ཅིག་དང་དེ་ལུང་པ་གཅིག་ནང་བཞུགས་པ་དེ་ཨ་ནི་དཔེ་ངོ་ཤེས་ནང་ཁ་ཐུག་ཐུག་ནས་ལས་ངོ་མ་ཤེས་སུ་ཅིག་བྱས། འོ་དེ་འདྲས་ཕར་ཚུར་རྒྱུས་ཞེ་དྲག་མེད་དེ་མང་པོ་ཞིག་ཞིག་ད་ད་རེས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཁོང་རྣམ་ཚོ་དཔེ་ནང་ལོགས་ང་ལ་འབྲེལ་བ་གནང་ཅིག་ཞེ་པོ་ཅིག་ཡང་ད་ཡག་པོ་བྱུང་སོང་། ད་མ་འོངས་པ་ནས་དེ་འདྲས་བྱེད་ཐུབ་ཡ་ཡོང་ནི་ཁོ་རང་ཚོ་ཚང་མ་དཔེ་ཞེ་པོ་ཅིག་ཡིན། ཨ་ནི་ཁ་ཤས་རེ་གཅིག་རེ་གཉིས་འདི་ནང་ད་ལོ་ད་ཉག་ཅིག་རྐྱེན་དམིགས་བསལ་ངོ་ལས་དེ་དང་ཅིག་མཉམ་ཞུགས་གནང་ཐུབ་མ་སོང་། མ་འོངས་པ་ན་ཞེ་པོ་ཅིག་གནང་ནས་ཟེར་དེ་འདྲ་གསུངས་འདུག་བྱས་ཙང་ད་ནི་དཔེ་དམིགས་བསལ་ཡག་པོ་བྱུང་སོང་། མ་འོངས་པ་ན་ལས་རྣམ་པ་ཚོ་ཚང་མས་ད་མི་གཅིག་གཉིས་ཀས་ཞེ་པོ་བྱས་ནས་ནུས་པ་སྐྱེ་ཡོང་མ་རེད། ཨ་ནི་རྣམ་པ་ཚོ་ཚང་མས་ཨ་ནི་མ་འོངས་པ་ན་མཉམ་ཞུགས་ཡག་པོ་གནང་རོགས་གནང་ཞུ་ཅེས་ཞུས་ནས། ཨ་ནི་ཁོང་ཚོ་དཔེ་དམིགས་བསལ་སྐྱིད་པོ་བྱུང་སོང་ཅེས་ནས་ཞུ་གི་འདུག་ཨ་ནི་ཚང་མ་ལ་དེ་ལ་ཁ་སང་ཕེབས་པ་གཟའ་སྤེན་པ་ཉི་མར་ཕེབས་པ་དེ་དང་དེ་རིང་གཟའ་ཟླ་བར་ཕེབས་པ་ཚང་མ་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ད་ག་རང་མཉམ་ཞུགས་གནང་རོགས་གནང་ཞུ་ཅེས་ནས་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡོད།